རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་ལས་ཉིན་གསུམ་པའི་སྐབས་སྔོན་རྩིས་སྤྱི་ཡོངས་ཐོག་ལ་བགྲོ་གླེང་གནང་སྐབས་སྐུའི་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག་གིས་བོད་ནས་ཕེབས་པའི་རྗེས་འཇུག་པ་རྣམས་ཀྱི་སྡོད་ཁང་གསར་རྒྱག་གི་ལས་གཞི་དང་འབྲེལ་བའི་དྲི་བར་དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ག་རེ། ད་གིན་ཡིག་ཆ་བཞི་པ་ཡིན་ན་གཏན་འབེབས་ཞུས་ཟིན་པ་ཡིན། ཡིག་ཆ་ཨང་བཞི་པ་ནི་གཏན་འབེབས་ཞུས་ཟིན་པ་ཡིན། ད་ལྟ་དེ་རིང་གི་འདིར་འདུག་བ་ལས་རིམ་གཉིས་པ་དེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚད་བཀག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་བཅས་སྙན་སྒྲོན་ཟིན་པར་སྤྱི་ཡོངས་བགྲོ་གླེང་གི་གོ་སྐབས་ཕུལ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རིང་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏམ་བཤད་ད་ལྟ་དཔལ་འབྱོར་བཀའ་བློན་གྱིས་2023-24ཐོག་ལ་དང་པོ་ཞུ་ཡས་ལ་ད་ཡིག་ཐོག་གང་ཡོད་པ་འདིའི་ཐོག་ལ་ཁ་ཐུག་ཁ་ཐུག་དྲི་བ་དྲིས་ཀྱི་འགྲེལ་བཤད་མང་པོ་མ་དགོས་པའི་ཐོག་ནས། སྤྱི་བཏང་ད་ལྟ་ད་ཤོག་ལྷེ་11འདུག་གཏམ་བཤད་ནང་ལ། 11ནང་ནས་ད་ཕར་ལྟ་ཡོང་དུས་སྤྱི་བཏང་ད་ཞིབ་ཚགས་པོ་འགྲོ་ཞེ་པོ་ཅིག་འགྲོ་ཡོད་པའི་བཟོ་འདྲ་ཅིག་མཐོང་གི་འདུག་རྒྱུ་མཚན་གང་ཡིན་ཟེར་ན། དངུལ་རྩིས་ཀྱི་ཐོག་ནས་སྔོན་བྱུང་སྔོན་སོང་དང་ལྷག་བསྡད་འདི་ཚོ་ཐོག་ནས་མར་སྟོན་སྟངས་ལྟ་དུས་བེད་ས་2017-18ནས་ཕར་བེད་རྒྱབ་བཤིག་བརྒྱབ་ནས་ལོ་ལྔ་ཙམ་ཕར་རྒྱབ་བཤིག་བརྒྱབ་ནས་བེད་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་པའི་བཟོ་འདྲ་ཞིག་མཐོང་གི་འདུག་ཡིན་ནའི་ད་དང་པོ་སྤྱིའི་ངོ་སྤྲོད་ཀྱི་འདི་ཐོག་ནས་དང་པོ་བཀའ་འདྲི་ཞུ་ཡས་ལ། འདས་པའི་ལོ་གཅིག་དང་ཕྱེད་ཀའི་རིང་ད་བཀའ་ཤག་གིས་ལས་འགན་འཁུར་བ་ཡོད་རེད་བ། འདི་ནས་མར་འགྲོ་དུས་ཙམ་པ་ལ་འདས་པའི་ཟླ་བ་དྲུག་རིང་ཨ་ནི་ལས་ཁུངས་སོ་སོའི་གིས་ཨ་ནི་ཞིབ་འཇུག་བྱས་པའི་གི་གྲུབ་འབྲས་ཐོག་ནས་ཨ་ནི་མ་འོངས་པ་ལས་འཆར་དེ་ཚོ་སྒྲིག་གི་ཡོད་ཟེར་ནས་གསུངས་ཤག་ད་འདི་ཡིན་དུས་འདས་པའི་ལོ་གཅིག་དང་ཕྱེད་ཀའི་གི་བཀའ་ཤག་གིས་འགན་འཁུར་བའི་ཐོག་ནས་འདི་ཞིབ་འཇུག་མ་བྱས་པ་བྱས་ཟླ་བ་དྲུག་ལ་ཟུར་དུ་བཏོན་དགོས་པའི་རྒྱུ་མཚན་གང་ཡིན་ན། དེ་རྗེས་ངས་འདི་སྔོན་ཞུས་པ་ནང་བཞིན་རེད། 2017-18ནས་ཕར་སྔོན་སོང་དང་སྔོན་བྱུང་འདི་ཚོ་འཁྱེར་བའི་གཞི་ལ་བཞག་པའི་ཐོག་ནས་སོ་སོའི་འགན་འཁུར་བའི་ལོ་གཅིག་དང་ཕྱེད་ཀའི་རིང་གི་ཞིབ་འཇུག་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་རེད། དེ་གཅིག་ཞུ་ཡ་ཡིན། དེ་ནས་རྩིས་ལོ་2017-18ནས་2021-22བར་གྱི་སྔོན་བྱུང་དང་སྔོན་སོང་ལྷག་བསྡད་དེ་གནས་སྟངས་བཏོན་ཡོད་རེད། འདི་སྟོན་དགོས་པའི་རྒྱུ་མཚན་དེ་ངས་དམིགས་བསལ་ཤེས་མ་སོང་། ད་ས་ལོ་ལྔ་རྒྱབ་བཤིག་རྒྱག་དགོས་པའི་རྒྱུ་མཚན་གང་ཡིན་ན་སྤྱི་བཏང་གསལ་བཤད་གནང་སོང་ད། ཕན་ཐོགས་ཡོང་ཡ་ཡིན་པ་ད་མ་བལྟས་པ་ཡིན་ན་དེ་ཚོ་འགྲོ་སོང་བཏང་སྟངས་ག་འདྲས་ཡིན་པ་ཅིག་དེ་ངས་ཕན་ཐོགས་ཡོད་པ་ཞིག་མཐོང་མ་སོང་། ལོ་ལྔ་ཙམ་ཕར་འཁྱེར་དགོས་པའི་རྒྱུ་མཚན་གང་ཡིན་ན་འདི་དམིགས་ཡུལ་དེ་ག་རེ་ཡིན་ན་གསལ་པོ་ཤེས་མ་སོང་། འགྲེལ་བཤད་རྒྱག་སོང་དེ་འདི་ལ་དག་མི་འདུག་འདི་ཅིག་ཞུ་ཡ་ཡིན། ད་ད་ལྟ་འཁྱེར་ཡོང་བ་ཡིན་ན། བཀའ་ཤག་གིས་འགན་འཁུར་བའི་ཐོག་ནས་འཁྱེར་ཡོང་བ་ཡིན་ན་རྒྱུ་མཚན་ཅིག་མཐོང་གི་འདུག་ད་འདོད་འདི་ཅིག་ཕར་ཅིག་རྒྱབ་བཤིག་རྒྱག་འགྲོ་བས་ན་ལོ་གཅིག་འཁྱེར་ཡོང་བ་ཡིན་ན་ཨ་ནི་དངོས་ཡོད་གནས་སྟངས་ཐོག་ནས་ང་ཚོས་ཀྱི་རྒྱུ་མཚན་མཐོང་གི་འདུག་ལ་ལྟ་ཐུབ་ས་རེད། ཕན་ཐོགས་ཡོང་ས་རེད། འགྲོ་སོང་ག་ཚོད་འགྲོ་ཡོད་མེད་དང་ག་ཚོད་བཏང་ཡོད་མེད་དེ། དེ་འདྲས་མ་ཡིན་པའི་ཐོག་ནས་དུས་ཚོད་མང་པོ་ཅིག་དེ་ཚོ་བཏང་བ་དེ་ད་ཆུད་ཟོས་འགྲོ་ཅིག་ངས་མཐོང་གི་འདུག་གང་ཡིན་ཟེར་ན་ཕན་ཐོགས་མེད་པའི་གི་ལས་ཀ་ཅིག་བྱས་པ་ཅིག་མཐོང་གི་འདུག་འདི་སྐོར་ཤོག་ལྷེ་ཧ་ཅང་གསུམ་འདི་སྐོར་མཐོང་གི་འདུག་འདི་ཅིག་ཞུ་ཡ་ཡིན། མ་འོངས་པ་འདི་ཚོར་དགོངས་པ་བཞེས་དགོས་ཀྱི་འདུག་ལས་ཀ་གང་བྱས་པའི་གི་སོ་སོའི་ལས་ཀ་གང་བྱས་པའི་འདིའི་ཐོག་ལ་འགྲོ་ཐུབ་ན་ཡག་པོ་བྱས། འདི་ལས་ཕར་ཅིག་རྒྱབ་བཤིག་རྒྱག་དགོས་ན་ལོ་གཅིག་འགྲོ་ཐུབ་པ་ཡིན་ན་ཁོ་རྒྱུ་མཚན་ཡོད་རེད་བ། དེ་སྔ་དེ་ལ་བལྟས་བྱས། མ་འོངས་པ་ལས་འཆར་འདི་བྱེད་ཀྱི་ཡིན་ཟེར་ལ་ནི་ས་ལོ་ལྔ་ཙམ་རྒྱབ་བཤིག་རྒྱག་དགོས་ཡ་དེ་རྒྱུ་མཚན་གང་ཡིན་མཐོང་མ་སོང་། འདི་གཅིག་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་དངོས་བྱུང་དངོས་སོང་གི་གནས་སྟངས་འདི་འདས་པའི་ལོ་ལྔ་ཡ་ད་སྟོན་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད། ཨ་ནི་སྤྱིའི་ངོ་སྤྲོད་ནང་ལོགས་ལ་ཡང་ལོ་གཅིག་དང་ཕྱེད་ཀ་ལ་མི་མང་གི་དགོས་མཁོ་འདུག་ཡིན་ཞེས་ནས་གསུངས་བཞག་ཡང་ཟླ་བ་དྲུག་ནང་ལོགས་ལ་ཡང་ཅིག་གསུངས་བཞག་འདི་ཟུར་དུ་སྟོན་དགོས་པའི་རྒྱུ་མཚན་ག་རེ་རེད། ཨ་ནི་སོ་སོ་སོའི་གི་ལོ་གཅིག་དང་ཕྱེད་ཀ་ལ་ཡང་ལས་ཀ་བྱས་བཞག་པའི་རིང་ལ་ཞིབ་འཇུག་མ་བྱས་པ་བྱས། ཨ་ནི་ཕྱི་ལོ་ད་ག་ད་2017-18ནས་བྱས་ནས་འགྲོ་སོང་གཏོང་སྟངས་ཚོ་ལོ་ལྔ་འཁྱེར་དགོས་པའི་གི་ད་སྲིད་ཇུས་དེ་དང་རྒྱབ་ལྗོངས་བསམ་བློ་འདྲ་བོ་དེ་ག་རེ་རེད་ཟེར་ནས་དེ་གཅིག་གསུངས་བཞག་ཨ་ནི་བཀའ་ཤག་གི་ད་འགན་འཁྱེར་ཡ་དང་འབྲེལ་བའི་ཐོག་ནས་རེད། དེ་སྔོན་ནས་དེ་སྔོན་གྱི་ཡོད་པ་འདི་ག་དེ་ད་ག་རེ་ཕན་ཐོགས་མེད་པ་འདྲ་པོ་ཅིག་ལ་ལྟ་གི་ཡོད་རེད་པས། ཆུད་ཟོས་ལ་ལྟ་གི་ཡོད་རེད་པས། ཨ་ནི་ཡང་སོ་སོའི་དུས་ཚོད་ལས་ཀ་ཞེ་པོ་ཞིག་བྱེད་པ་བཟོ་འདྲ་ཞིག་སྟོན་གི་ཡོད་རེད་པས་ཟེར་ནས་དེ་འདྲ་ཅིག་གསུངས་གནང་གི་འདུག་དེའི་རྒྱུ་མཚན་གཞན་པ་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། ལོ་ལྔ་བཏོན་ཡ་དེ་ད་ལྟ་ཡིག་ཐོག་ནང་ལོགས་ལ་གསལ་པོ་བྱས་ནས་བཀོད་བཞག་ཡོད། དེའི་གིས་ང་ཚོའི་གི་དངོས་ཡོད་གནས་སྟངས་དེ་ཧ་གོ་ཐུབ་ཀྱི་རེད། མཁྱེན་ཐུབ་ཀྱི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི། ད་ང་ཚོ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཡ་སྐད་ཆ་ག་རེ་འགྲོ་བསྡད་ཀྱི་ཡོད་རེད་ཟེར་ན། སྔོན་རྩིས་གཏན་འབེབས་བྱས་པའི་སྐབས་ལ་ཨ་ནི་བཀའ་འཁྲོལ་ག་ཚོད་སྤྲད་ཡོད་རེད་ཟེར་ཡ། ད་འདི་སྒང་ལ་བགྲོ་གླེང་མང་པོ་བྱེད་ཀྱི་ཡོད་རེད། བརྒྱུད་ལམ་ཁག་ཚོ་ཡིན་པ་ཡིན་ནའི་དེ་ག་རང་སྐོར་ལ་སྐད་ཆ་དྲིས་བསྡད་ཀྱི་ཡོད་རེད། འཆར་ལོའི་གི་སྔོན་རྩིས་ནང་ལོགས་ལ་ག་རེ་བཞག་ཡོད་རེད། འཆར་ལོའི་གི་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ཞིབ་ཕྲ་གནས་ཚུལ་ག་རེ་ཡོད་རེད་ཟེར་ནས་སྐད་ཆ་དྲི་གི་ཡོད་རེད་མ་གཏོགས། ཅིག་གི་སྔོན་རྩིས་ཀྱི་དེབ་འདི་བཏོན་ཚར་བའི་རྗེས་ལ་ཡ་སྔ་ལོ་འདིའི་ནང་ལོགས་ལ་དངོས་གནས་ག་ཚོད་བྱུང་ཡོད་རེད། དངོས་གནས་ག་ཚོད་འགྲོ་ཡོད་རེད་ཟེར་འདི་སྐད་ཆ་དྲི་མཁན་དེ་དཔེ་ཉུང་ཉུང་རེད། འདི་ང་ཚོ་ཚང་མ་ལོག་གི་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཟེར་ན། སྔ་མའི་ལོ་འདི་ལ་ཨ་ནི་རྩིས་ཞིབ་ཚང་མ་ཟིན་ཚར་བའི་སོང་ཙང་། ཨ་ནི་དེའི་སྐབས་ལ་དངོས་གནས་ཚུར་ག་ཚོད་ཡོང་འདུག་དངོས་གནས་ཕར་ག་ཚོད་འགྲོ་འདུག་ཨ་ནི་དངུལ་ལྷག་ཡོད་ན་ག་ཚོད་ལྷག་འདུག་འདི་མཁྱེན་རྟོགས་ཡོང་ཡ་གི་ཁྱད་པར་འདི་ཡོད་པའི་སོང་ཙང་མ་གཏོགས། ཅིག་གི་གཞན་པ་གང་ཡང་འདི་ལ་ཡ་ང་ཚོའི་དུས་ཚོད་ལ་འཇོན་ཡིན་ཟེར་ཡ་དེ་འདྲའི་གལ་མེད། འདི་ནང་ལོགས་ལ་དངུལ་ལྷག་པ་འདི་ང་ཚོའི་དུས་ཚོད་ལ་དངུལ་ལྷག་ཡོད་རེད། 2021སྤྱི་ཟླ་5པའི་ཚེས་27ལ་ཡ་ང་ཚོས་རྩིས་བླངས་པ་རེད། ང་ཚོས་རྩིས་བླངས་པའི་དེའི་ནང་ལོགས་ནས། དཔེར་ན། 2021-22རང་རང་ནང་ལོགས་ལ་ཡ། རྒྱ་གར་སྒོར་མོ་བཤད་པ་ཡིན་ན་ཀོ་རོར་39ལྷག་བསྡད་ཡོད་རེད། དེ་སྔོན་རྩིས་བཀའ་འཁྲོལ་སྤྲད་པའི་སྐབས་ལ་གི་གནས་སྟངས་དང་། ལོ་འདི་འགྲོ་བཞིན་པའི་སྐབས་ལ་ཡང་ཡོང་འབབ་ཡོང་བསྡད་པ་དེ་འདྲ་ཡོད་རེད། སྔོན་ནས་སྔོན་རྩིས་ཀྱི་སྐབས་ལ་མེད་པ་བྱས། ཨ་ནི་བར་ནས་ཡོང་བཞག་པ་དེ་ལ་ཡང་དམིགས་བསལ་གྱི་གཏོང་མི་དེ་མེད་པ་བྱས། ཨ་ནི་ང་ཚོའི་ལོ་དང་པོ་ནང་སླེབས་བསྡད་ཡོད་རེད། དེ་ཡིན་ཙང་ཙམ་པ་འདི་ལ་ཡང་དམིགས་བསལ་འདིའི་ཆེད་དུ་བཏང་དགོས་ཀྱི་འདུག་ཟེར་ཡ་དེ་ཐག་ཆོད་པོ་ཅིག་བྱུང་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་དུས་ཚོད་ལ་ཀོ་རོར་39ལྷག་བསྡད་ཡོད་རེད། ད་ལྟ་ང་ཚོ་མ་དངུལ་ནས་དངུལ་བཏང་གི་ཡིན་ཟེར་ཡ་དེ། 2021-22ལོ་ལ་བེད་སྤྱོད་བཏང་མ་ཐུབ་པ་ཟེར་ནའི་རེད། ཡང་མིན་ན་ཡོང་འབབ་འཕར་མ་ཡོང་བཞག་པ། འོ་དེ་གས་དེ་ཕྱོགས་བསྡོམས་པའི་གི་ཨ་ནི་ད་ཀོ་རོར་39ལབ་པ་ཡིན་ན་ས་ཡ་390ཐམ་པ་རེད། འབུམ་3900རེད། འོ་འདི་བཏང་གི་ཡིན། ད་ངས་ད་ལྟ་འདི་ཞུ་དགོས་ཡ་དེ་རྒྱུ་མཚན་གང་ཡིན་ཟེར་ན། ཡང་འདིའི་འོག་གི་དྲི་བ་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་འདི་ཞུ་གི་ཡོད། བྱས་ཙང་ད་འདིའི་ནང་ལོགས་ལ་ཡ་རེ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 ་གཟིགས་པ་ཡིན་ན། ང་ཚོའི་གི་འདི་དབྱེ་བ་ཕྱེ་སྟངས་འདི་གས་འདིའི་ནང་ལོགས་ལ་ཡ་རྒྱུན་གྲོན་དམིགས་བསལ། ཟུར་བཀོལ་རྒྱུན་གྲོན། ཟུར་བཀོལ་ལས་འཆར། འདུག་བྱས་ནས་དབྱེ་བ་ཕྱེ་སྟངས་འདི་གིས་མ་འོངས་པ་དཔལ་འབྱོར་ལས་ཁུངས་ལ་ཡང་གྲངས་ཐོ་ཉར་ཡ་ལ་ཡང་ཁྱད་པར་ཞེ་པོ་ཅིག་བཟོ་གི་རེད། ད་ལྟ་ང་ཚོའི་དུས་ཚོད་ལ་འདས་པའི་གི་དཔལ་འབྱོར་ལས་ཁུངས་ཀྱི་གནས་བབ་དང་། འདས་པའི་གི་སྔོན་རྩིས་ཀྱི་གནས་བབ་དང་། འདས་པའི་གི་དངུལ་བྱུང་གི་གནས་བབ། འདས་པའི་གི་དངུལ་སོང་གི་གནས་བབ། མ་དངུལ་གྱི་གནས་སྟངས་འདི་གའི་ཆ་ཚང་ཅིག་ལྟ་ཡོང་དུས་ཙམ་པ་ལ་ཞིབ་ཕྲ་མང་པོ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཀའ་ངལ་འཕྲད་ཡོང་གི་རེད། ད་རིང་ང་ཚོའི་དུས་ཚོད་ལ་ང་ཚོ་ལས་ཀ་བྱེད་བསྡད་ཡོད་རེད། ང་ཚོས་འདི་སྐོར་ལ་ཤེས་ཀྱི་ཡོད་རེད། ཡིན་ནའི་མ་འོངས་པ་ལོ་10་15གི་རྗེས་ལ་མི་གཅིག་གིས་ཞིབ་ཕྲ་ཅིག་འཚོལ་དགོས་ཀྱི་ཡོད་པ་ཡིན་ན། ཤོག་གུ་མང་པོ་ཞེ་པོ་ཅིག་སྔོག་དགོས་ཡ། ལས་ཁུངས་ཀྱི་ཡིག་ཆ་མང་པོ་ཞེ་པོ་ཅིག་ལྟ་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་གནས་སྟངས་བྱས་པ་ཡིན་ན། ང་ཚོ་ཡིན་པ་ཡིན་ནའི་གྲངས་ཀ་འཚོལ་དགོས་དུས་ཙམ་པ་ལ་དཔལ་འབྱོར་ལས་ཁུངས་ཀྱི་ཡིག་ཆ་མང་པོ་ཞེ་པོ་ཅིག་འཚོལ་བྱས། བལྟས་བྱས། ཨ་ནི་མཁོ་སྒྲུབ་བྱས་བྱས་ཡར་བཟོ་དགོས་ཀྱི་ཡོད་རེད། ན་ནིང་གི་སྔོན་རྩིས་ལོ་ལ་མ་དངུལ་གྱི་གནས་སྟངས་ལོ་20ཐམ་པ་བཏོན་པ་རེད། དེ་ལ་ཡིག་ཆ་མང་པོ་འཚོལ་ཡོད་རེད། ལས་ཁུངས་མང་པོ་གི་ཕྱག་ལས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཞིབ་ཕྲ་འདི་ག་འདི་བཏོན་ཐུབ་པ་ཡིན་ན་ཕྱི་གསལ་ནང་གསལ་ཡོང་ཡ་དང་། འདི་ཕན་གྱི་རེད་བསམ་ཟེར་ཡ་མ་གཏོགས་ཅིག་འདི་སྤྲོད་པའི་གི་ཨ་ནི་དགོས་པ་དང་རྒྱུ་མཚན། དམིགས་ཡུལ་དེ་འདྲའི་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེའི་གི་རེའུ་མིག་འདིའི་ཐོག་ནས་ང་ཚོ་སྔོན་རྩིས་མ་དངུལ་ལ་ཡང་འཕར་སྟངས་དེ་ག་འདྲས་འཕར་གྱི་འདུག་ག་བ་ནས་འཕར་གྱི་འདུག་ག་བ་ནས་ལྷག་གི་འདུག་འདི་ཆ་ཚང་གཅིག་དེའི་ནང་ལོགས་ནས་ཡིག་ཆ་འདིའི་ནང་ལོགས་ནས་མཁྱེན་ཐུབ་ཀྱི་རེད། ལོ་ལྔ་དེ་གི་ནང་ལོགས་ལ། ད་གལ་སྲིད་ལོ་10གི་སྟོན་དགོས་རེད་གསུངས་ན་ང་ཚོ་སྟོན་ད་ཐུབ་ཀྱི་རེད། དེ་ཡིན་ནའི་དུས་ཚོད་ཏོག་ཙམ་མང་ང་འགོར་གྱི་ཡོད་རེད། ཨ་ནི་ད་རིང་འདི་གཅིག་པོ་གཅིག་ཤོག་གུ་འདི་ལྟ་ཡོང་དུས་ཙམ་པ་ལ་ཏོག་ཙམ་ཅིག་ཡང་ཞིབ་ཕྲ་ཏོག་ཙམ་མང་དྲགས་ནས། ཡང་མང་ཚོགས་ཡིན་ནའི་རེད། དེ་ཚོ་མགོ་རྨོངས་མི་ཡོང་བསམ་བསམ་འདྲ་པོ་དོགས་པ་འདྲ་པོ་བྱུང་། ཡིན་ནའི་ད་ལོ་ལྔ་བཏོན་པ་ཡིན་ན་རན་པོ་འདྲ་པོ་འཚམ་པོ་འདྲ་པོ་ཞིག་འདུག་བསམ་བྱས་བཏོན་པ་མ་གཏོགས་ཅིག་གི་འདི་གི་དུས་ཚོད་འདི་ལ་ཡང་དམིགས་བསལ་ཁྱད་པར་གང་ཡང་མེད། གོང་མ་ཚོའི་གི་ཕྱག་ལས་གནང་སྟངས་ཐོག་ལ་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལ་ངས་ཞུས་ཟིན་པ་ཡིན། དམིགས་བསལ་གྱི་ཞུ་ཡའི་འདོད་པ་གང་ཡང་མེད། དྲི་བ་ཕེབས་ན་ལན་རྒྱག་དགོས་ཤིག་རེད་མ་གཏོགས་ཅིག་གི་བཀའ་ཤག་སྐབས་གོང་མ་ཚོའི་སྐོར་ལ་གང་ཡང་ཞུ་ཡ་གི་འདོད་པ་མེད་ཟེར་ནས་ཞུས་པ་ཡིན། ད་ཡིན་ནའི་ང་ཚོས་གནས་སྟངས་ཅིག་སྟོན་དགོས་ཀྱི་ཡོད་ན་ཡང་མིན་ན་ལོ་ལྔ་ལོ་10་ཡང་མིན་ན་ལོ་15ལོ་20ཞིག་སྟོན་དགོས་ཀྱི་ཡོད་དུས། འདས་པའི་ལོ་གཅིག་གཅིག་པོ་ག་ཅིག་དེ་སྤྱི་བཏང་གི་སྟོན་བསྡད་ཡོད་རེད། ཡིན་ནའི་ཞིབ་ཕྲ་དེ་ནང་བཞིན་བྱས་ནས་སྟོན་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་མ་འོངས་པ་ རྒྱན་ཤོག་འདི་ལ་གཟིགས་པ་ཡིན་ན། རྒྱུན་གྲོན་གོང་འོག་གཉིས་དེ་བསྡོམས་པ་ཡིན་ན། ལོ་རང་ག་ལ་དངུལ་ཡོང་ཡ་དེ་ནས་རྒྱུན་གྲོན་ག་ཚོད་བཏང་གི་འདུག་ཟུར་བཀོལ་ལ་རྒྱུན་གྲོན་ག་ཚོད་བཏང་གི་འདུག་དེ་གཉིས་བསྡོམས་པ་ཡིན་ན་ང་ཚོ་རྒྱུན་གྲོན་ཁྱོན་ཡོངས་ནས་ཆ་ཚང་ཧ་གོ་གི་རེད། ནས་ད་ལྟ་6.5། འཆར་ལོའི་ནང་བོད་མིའི་འདུས་སྡོད་ས་གནས་སོ་སོའི་ཕྱོགས་བསྡོམས་མ་དངུལ་ནས་འགྲོ་གྲོན་གཏོང་འཆར་རེའུ་མིག་གཤམ་གསལ་འདིའི་ཐོག་ལ་བཀའ་འདྲི་ཞུ་ཡ་ཅིག་འདུག་ད་ལྟ་དགུ་པ་ནང་ལ་སྦེལ་ཀོབ། སྦེལ་ཀོབ་ཀྱི་འདི་གསུངས་པའི་སྐབས་སུ་ལ་ལུགས་བསམ་དང་བདེ་སླར་གཉིས་ཆ་ཡིན་པ་འདྲ་བོ་ཅིག་གསུངས་སོང་། འདི་ནི་མར་འགྲོ་དུས་བདེ་སླར་ནང་ལོགས་ཀ་འདུག་ལུགས་བསམ་ནང་ལོགས་ཀ་འདུག་འདི་ཨ་ནི་ག་རེ་རེད། འདི་ཅིག་གསལ་བོ་ཅིག་མར་འགྲེལ་བཤད་རྒྱག་རོགས་གྱིས། འདི་ཅིག་ཞུ་ཡས་ཡིན། 6.5་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་ཐག་རང་གིས་ཨ་ནི་ས་གནས་ལ་ཡ་སྦེལ་ཀོབ་པེ་ཕྱིན་འདུག་ཕྱིན་ལབ་ཤག་ཨ་ནི་དེའི་རྗེས་ལ་ཡང་བདེ་སྐྱིད་སླར་གསོ་དང་ལུགས་བསམ་ཕྱིན་ནས་ཟུར་དུ་འདུག་ཕྱིན་བྲིས་ཤག་ཕྱིན་གསུང་ཡ་དེ་རེད། དེ་ཁ་སང་ངས་སྙན་སྒྲོན་ཞུ་བའི་སྐབས་ལ་འབུད་ཙམ་ཅིག་ཞུས་པ་ཡིན། དེ་ཐུན་མོང་གི་ད་དབྱེ་བ་ཕྱེ་ཡ་གི་མེད་པའི་གནས་སྟངས་ཆགས་ཀྱི་ཡོད་དུས། ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་དེ་དང་འབྲེལ་བའི་ཐོག་ནས་གཅིག་བྱས་ན། ད་ལྟ་ང་ཚོ་མེ་གའི་སོ་ནམ། སྲོལ་རྒྱུན་སོ་ནམ་གྱི་སྲོལ་རྒྱུན་སོ་ནམ་ད་སོ་ནམ་འདེབས་ལས་ཀྱི་ཚོད་ལྟའི་གི་ལས་གཞི་ཡོད་ས་ORTC་ཟེར་ཡ་དེ་རེད། དེ་དང་དེ་འདྲའི་མེད་འགྲོ་ཞེས་གསུངས། ད་འདི་ཚོ་ད་ལྟ་ང་ཚོ་སོ་ནམ་ལས་གཞི་དེ་ལུགས་བསམ་རང་གི་ཁྱབ་ཁོངས་ཀྱི་འགྲོ་སོང་ནང་ལ་བཞག་ཡོད་རེད། ད་ལྟ་དེ་སྦེལ་ཀོབ་པེ་ཟེར་ནས་རྒྱབ་ཡ་དེ་འཚོ་བྱེད་སྨན་ཁང་དེ། ད་འཚོ་བྱེད་སྨན་ཁང་དེ་ལུགས་བསམ་དང་བདེ་སླར་གཉིས་ཀ་ལ་ཁྱབ་བསྡད་ཀྱི་ཡོད་དུས་ཙམ་པ་ད་དེ་གི་འགྲོ་གྲོན་དེ་དབྱེ་བ་ཕྱེ་ཤེས་ཀྱི་མི་འདུག་སོ་ནམ་གྱི་དཔེར་ན་ORTC་དེ་ཡིན་པ་ཡིན་ན། འདི་ལ་ཡང་གཞིས་ཆགས་རྙིང་པ་དང་གསར་པ་ལ་ཆ་རྐྱེན་ག་ཚོད་སྒྲུབ་ཀྱི་ཡོད་པ་དེ་ལ་དཔག་པའི་ནང་གསེས་ཀྱི་བགོ་བཤའ་ཞིག་བརྒྱབ་བྱས་ད་ལྟ་འདི་དབྱེ་བ་ནང་ཕྱེ་བཞག་ཡོད་རེད། འཚོ་བྱེད་སྨན་ཁང་དེ་དབྱེ་བ་ཕྱེ་ཐུབ་ཀྱི་མེད་དུས་ཙམ་པ་ལ་ཨ་ནི་འདིའི་ཟུར་དུ་སྦེལ་ཀོབ་པེ་ཕྱིན་བྲིས་པ་རེད། དེ་མ་ཡིན་པའི་གི་ལུགས་བསམ་ལ་འཆར་གཞི་ཡོད་པ་དེ་ག་དེ་ལུགས་བསམ་ནང་བྱས། ཨ་ནི་བདེ་སྐྱིད་སླར་གསོ་ནང་ལ་ཡོད་པ་དེ་བདེ་སྐྱིད་སླར་གསོ་ལ་བྲིས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདི་གསུམ་ཆ་སྟངས་དེ་འདུག་སེ་རེད་ཕྱིན་ཞུ་ཡ་ཡིན། དེ་ནས་6.8། བོད་ནས་རྗེས་འབྱོར་བ་དང་གཞིས་སྐལ་མ་ཐོབ་པའི་ཁ་ཐོར་བོད་མི་མཐའ་མཚམས་ཀྱི་དཀའ་ངལ་ཅན་བཅས་ལ་ཨ་ནི་གཞིས་སྤོས་ལས་གཞི་འབྱུང་འགྱུར་ལོ་གསུམ་རིང་བང་བསྒྲིགས་བཞག་ཡོད་གསུངས་བཞག་འདི་ལས་གཞི་འདི་ཨ་ནི་ད་ལོ་གསུམ་ནང་ལ་གལ་སྲིད་འཛིན་སྐྱོང་བཀའ་ཤག་གིས་འགན་འཁུར་བའི་ཐོག་ནས་ཅིག་ལས་འཆར་འདི་སྒྲུབ་ཐུབ་པ་ཡིན་ན་དངོས་གནས་མི་མང་ལ་ཕན་ཐོགས་ཡག་གི་ལས་གཞི་ཅིག་རེད་ཤག་ད་བོད་ནས་གཞིས་མི། བོད་ནས་ཕེབས་བཞག་པའི་གི་སྡོད་ཁང་མེད་མཁན་གྱི་དེ་བྱས་ད་ལྟ་དེ་ལོ་གསུམ་གྱི་འཆར་གཞི་བཀོད། ད་དེ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། ངས་དུས་གཅིག་ལ་ཡ་དེ་ལན་འདེབས་ཞུ་ཆོག་པ་ཞིག་བྱས་ནས་ཞུ་ཡ་ཡིན། ད་གང་ལྟར་བཀའ་ཤག་འདི་ཡར་སླེབས་པ་དང་དཀའ་ངལ་ཆེན་པོ་གཉིས་མཐོང་བ་རེད། དཀའ་ངལ་གཅིག་འདི་གཞིས་ཆགས་འཐོར་འགྲེམས་སུ་འགྲོ་ཡ་གི་ཉེན་ཁ་དེ་མཐོང་བ་རེད། ད་གཞོན་སྐྱེས་མང་པོ་ཞེ་པོ་གཞིས་ཆགས་ནས་ཐོན་འགྲོ་གི་ཡོད་རེད། སོ་སོའི་གི་ཤེས་ཡོན་གྱི་རྒྱབ་ལྗོངས་གཞི་བཟུང་བྱས་ནས་གཞིས་ཆགས་སོ་སོའི་ནང་ལས་ཀ་ཐོབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་གཞིས་ཆགས་མང་ཆེ་བ་ཅིག་གྲོང་གསེབ་ནང་ལྷག་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་གཅིག་འདི་མཐོང་བ་རེད། གདོང་ལེན་བྱེད་དགོས་ཡ་གཞན་པ་འདི་ད་སྡོད་ཁང་མེད་མཁན་དེ་གའི་འདི་ལ་སྡོད་ཁང་དགོས་ཡོད་ཟེར་ཡ་དེ། ད་གདོང་ལེན་བྱེད་དགོས་ཡ་གཉིས་འདི་གོ་སྐབས་གཅིག་ལ་བསྒྱུར་བ་ཡིན་ན། ཨ་ནི་ཡག་པོ་ཡོང་ས་རེད་བསམ་བྱས། ག་རེ་ཟེར་ན་གཅིག་གིས་གཅིག་ལ་ཕན་གྱི་འདུག་བ། དཀའ་ངལ་གཉིས་འདི། བྱས་ཙང་སྡོད་ཁང་མེད་མཁན་འདི་གའི་འདི་ད་ཁ་ཐོར་དུ་འགྲོ་བཞིན་པའི་གི་ཨ་ནི་བོད་མིའི་གི་རུབ་སྡོད་གཞིས་ཆགས་འདི་ཚོ་ནང་ལོགས་ལ་མར་ཅིག་སྤོ་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་ད་ཁ་ཟུར་གྱི་མི་མང་གི་བདེ་བ་ལ་ལྟ་ཐུབ་པ་བྱེད་དེ་ང་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། ཕུགས་རྒྱང་རིང་པོའི་གི་བོད་པའི་འཐབ་རྩོད་ལ་ཡ་དབུགས་ཅིག་རག་ཡག་གི་ཆེད་དུ། བོད་པའི་འཐབ་རྩོད་མུ་མཐུད་ནས་གནས་ཡ་ལ་ཨ་ནི་གཞིས་ཆགས་འདི་གའི་འདི་གནས་དགོས་ཡ་འདི་གལ་ཆེན་པོ་ཡིན་པས་སོང་ཙང་འདི་གཉིས་གཉིས་གདོང་ལེན་བྱེད་དགོས་ཡ་གཉིས་འདི་གོ་སྐབས་གཅིག་ལ་བསྒྱུར་ནས་འཆར་གཞི་འདི་སྒྲིག་བསྡད་ཀྱི་ཡོད་རེད། བཟོ་བསྡད་ཀྱི་ཡོད་རེད། ཡིན་ནའི་འདི་ནང་ལ་ག་རེ་བྲིས་འདུག་ཞུས་པ་ཡིན་ན་མ་དངུལ་ནས་ཇི་ཙམ་གཏོང་དགོས་མིན་སྐབས་མཚམས་བཀའ་འཁྲོལ་ཞུ་འཆར་ཡིན། འདི་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་འདུག་ལས་འཆར་གང་ཞིག་བཏོན་པ་ཡིན་ནའི་ད། ངེད་ཀྱིས་བྱེད་ཀྱི་ཡིན་ལྟ་གི་ཡིན་ལས་ཀྱི་ཡིན་ལབ་ནས་ཡར་ལངས་བཞག་རྒྱུ་ཅིག་རེད་བ། དེ་འདྲ་ཡིན་དུས། རོགས་དངུལ་ཚད་བྱས་ད་ལྟ་འདི་ནང་དུ་དངུལ་ངོ་སྤྱིའི་དང་པོ་གི་སྤྱིའི་ངོ་སྤྲོད་ནང་ལ་2023 24 25 26 27 28 ནང་ལ་ཕྱི་རྒྱལ་རོགས་ཚོགས་ཁག་གིས་ཨ་ནི་ཚོགས་འདུ་ཞིག་སྐོང་རྒྱུ་གསུངས་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ། མ་དངུལ་གྱི་བེད་སྤྱོད་བཏང་མ་དགོས་པའི་ཐོག་ནས་ཨ་ནི། བྱེས་འབྱོར་རེད། ཨ་ནི་ཁ་ཐོར་མི་མང་རེད། འདི་ཚོ་ཚང་མ་ལ་ཨ་ནི་ལས་གཞི་སྤེལ་ཐུབ་པ་ཡིན་ན་ཡག་པོ་འདུག་མ་དངུལ་མ་རྩ་བཏང་མ་དགོས་ཨ་ནི་དགོངས་པ་ཅིག་བཞེས་ཐུབ་ན་ཡག་པོ་འདུག་ལ་འདི་ཅིག་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་ད་འདི་དང་མཉམ་དུ་སྤྱི་བཏང་ད་འདི་མི་འདུག་ད་རེས་འདི་ནང་ལ་དཔྱ་ཁྲལ་ལག་དེབ་ཀྱི་ཐོག་ལ་ ནམ་རྒྱུན་ཡིན་ན་འདི་ཁ་གསལ་པོ་འདྲ་པོ་ཅིག་བཀོད་ཀྱི་རེད། ད་ལོ་ག་ཚོད་བྱུང་ཡོད་མེད། དེ་སྔ་ག་ཚོད་བྱུང་ཡོད་མེད། འདི་ཚོ་འཁོད་པ་ཡིན་ན་ཨ་ནི་མི་མང་ལ་མར་འགྲོ་ནས་ང་ཚོ་ད་གནད་འགག་ཆེ་ཤོས་འདི་རེད་པ། གསལ་བཤད་བྱེད་ཐུབ་ཡ་ལ་ཕན་ཐོགས་ས་རེད། གང་ཡིན་ཟེར་ན་ཁྱེད་རང་ཚོ་དེ་སྔ་འདི་འདྲ་བྱས་ཤག་ད་ལོ་འདི་བསྡུས་མི་འདུག་ལབ་ཡ་དེ་མང་འགྲོ་ཡ་ན་མང་འགྲོ་ཡ། ཉུང་འགྲོ་ན་ཉུང་འགྲོ་ཡ། འདི་བཀོད་མི་དགོས་རྒྱུ་མཚན་ག་རེ་རེད། འདི་གཅིག་ཚང་མ་ལ་ལན་གཅིག་དགོས་ཀྱི་འདུག་གསུངས་འདི་ཞུ་ཡ་ཡིན། བསྐྱར་དུ་གོ་སྐབས་ཞུ་དགོས་བྱུང་ན་ཞུ་གི་ཡིན། ད་བཀུར་འོས་སྤྱི་འཐུས་ཁ་ཤས་ཀྱི་དྲི་བ་དེ་ད་ག་རང་རེད། མ་དངུལ་ནས་བཏང་མ་དགོས་ཅིག་གནང་རོགས་གནང་། ང་ཚོའི་འབད་བརྩོན་དེ་མ་དངུལ་རང་ནས་བཏང་མ་དགོས་ཡ། རེད་བ། ང་ཚོས་ད་ལྟ་ལས་ཀ་བྱེད་ཡ་འདི་ག་ཚང་མ་ལོ་བཀའ་ཤག་སྐབས་15པའི་གི་རྩིས་སྤྲོད་ཀྱི་དུས་ཚོད་བར་དུ་ང་ཚོ་དངུལ་ཡོད་པ་འདི་ཨ་ནི་རྒྱ་གར་སྒོར་མོ་ས་ཡ་1850ཚར་ཞུ་ཡ་རེད། འདི་ང་ཚོ་ད་ལྟ་དངུལ་ཡོད་བསྡད་པ་འདི་གའི་ཚང་མ་ས་ཡ་ལ་ཡ་རྒྱ་གར་གྱི་ཁྲིམས་དང་མཐུན་པ་ག་འདྲས་ཅིག་བཟོ་དགོས་ཀྱི་འདུག་འདི་བསམ་བློ་བཏང་དགོས་ཀྱི་ཡོད་རེད། འདི་བེད་སྤྱོད་བཏང་ཡ་བསམ་བློ་བཏང་གི་མེད། འདི་ད་ག་རང་གནས་ཐུབ་པ་དང་། བརྒྱ་ཆ་85སྒོར་མོ་100ཡོང་གི་ཡོད་པ་ཡིན་ན་85བེད་སྤྱོད་བཏང་15མ་གཏོགས་ཉར་ཆོག་གི་མེད་པའི་འདི་གི་ཆ་རྐྱེན་གྱི་འོག་ནས་རྒྱ་གར་གཞུང་གི་ཡུལ་ཁྲིམས་དང་མཐུན་པ་བྱས་ནས་སྔོན་མ་བསགས་བཞག་པ་དེ་ཡང་ད་ལྟ་རྣམ་པ་ཚོ་དེ་དངུལ་ག་རེ་ཡོང་ཡོད་པ་དང་བེད་སྤྱོད་ག་རེ་བཏང་ཡོད་པ་ལྷག་མ་ག་རེ་ཡོད་པ་འདི་གའི་ཚང་མ་ལོ་གཟིགས་པ་ཡིན་ན་2019-20ནས་བྱས་ནས་དངུལ་མང་ང་ལྷག་ཡོད་རེད། ག་རེ་ཟེར་ན་ད་དེ་དུས་ཙམ་པ་ལ་ནད་ཡམས་འགོ་བཙུགས་ཡ་དང་དེ་ཚོ་གནས་སྟངས་20 21 21 22 གསུམ་འདི་ལ་ཨ་ནི་ཕལ་ཆེར་འབུམ་1000ལྷག་ཞིག་ག་ས་ས་ཡ་1000ལྷག་ཞིག་ལྷག་ཡ་དེ་ལོ་གསུམ་ནང་ལོགས་ལ་ཡོང་རྒྱུ་རེད། དེ་ཡིན་དུས་ཙམ་པ་འདི་ལ་ལྟ་ནས་ཨ་ནི་བརྒྱ་ཆ་85ག་ཚོད་བེད་སྤྱོད་བཏང་འདུག་15ག་ཚོད་བཏང་དེ་གི་ཚོད་དཔག་ཅིག་ཐིག་གི་རེད། གྲངས་ཀ་ཚོ་ལ་བལྟས་པ་ཡིན་ན། དེ་ཡིན་དུས་ང་ཚོའི་གི་བསམ་བློ་དེ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ཡོད་བསྡད་པ་གཏན་འཇགས་མ་དངུལ་ད་ལག་པ་ཁོ་རང་འཆང་ཡ་མ་རེད། གཏན་འཇགས་མ་དངུལ་མུ་མཐུད་ནས་འགྲོ་བསྡད་ཀྱི་རེད། རེད་བ། སྔོན་རྩིས་མ་དངུལ་འདི་མི་བེད་སྤྱོད་བཏང་དགོས་ཡ་ཡོང་སྲིད་ཀྱི་རེད་ཟེར་ཡ་དེ་འདི་རེད། དེ་ཡིན་དུས་ཙམ་པ་འདི་རྒྱུ་མཚན་ག་ཅིག་བཤད་ཀྱི་ཡོད་རེད། འདི་འགྱུར་བ་འདི་བེད་སྤྱོད་མ་བཏང་བ་འདྲ་བོ་ཡིན་པ་ཡིན་ན། དཔེར་ན་ད་རིང་སྔོན་རྩིས་འདི་ནང་ལོགས་ལ་བརྒྱ་ཆ་20མང་འགྲོ་ཡོད་རེད། ད་ཉིན་ལས་དངུལ་འབོར་གྱི་ཆ་ནས་ཆ་བ་ཡིན་ན་ཀོ་རོར་49མང་འགྲོ་ཡོད་རེད། དེའི་ནང་ལོགས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ནས་བཏང་ཡ་དེ་ཀོ་རོར་15དང་འབུམ་20རེད། འདི་ག་རེ་བྱས་ནས་རེད་ཟེར་ན་ཀོ་རོར་15བཞག་དགོས་ཡ་དེ་ག་རེ་ཟེར་ན་ད་རིང་ཀོ་རོར་15དེ་ང་ཚོ་བེད་སྤྱོད་མ་བཏང་བ་ཡིན་ན་ཀོ་རོར་15དེ་སྒང་ལ་རྒྱ་གར་གཞུང་གི་བརྒྱ་ཆ་30གི་ཁྲལ་རྒྱག་ཡོང་གི་རེད། ཀོ་རོར་3ལྷག་ཞིག་ད་འདི་བྱས་པ་ཡིན་ན་ང་ཚོ་ཡང་གྲོས་ཚོགས་ནས་ཚོགས་གཏམ་ཞེ་པོ་ཅིག་རག་གི་རེད་བ། ཁོ་ཁྱོད་ཚོ་པེ་ཤག་བདག་པོ་རྒྱབ་ཐུབ་མི་འདུག་ཁྲལ་ག་ཚོད་ཕོག་གི་ཡོད་མེད་ལྟ་མི་འདུག་བྱས་ནས་དེ་བྱེད་ཀྱི་ཡོད་དུས་ཙམ་པ་ཨ་ནི་ཀོ་རོར་15བཏང་ཡ་དེ་ཡང་བཀའ་ཤག་སྐབས་16པ་ཡར་སླེབས་ནས་བསགས་བཞག་པ་ཀོ་རོར་3གསོག་གི་ཡོད་རེད། དེའི་ནང་ལོགས་ནས་བཏང་གི་ཡོད་མ་གཏོགས་ཅིག་དེའི་སྔོན་ནས་དངུལ་ནི་རྩ་བ་ཉིད་ནས་བཏང་གི་མེད། བྱས་ཙང་མ་དངུལ་ཉུང་རུ་འགྲོ་ཤག་ཟེར་ཡ་དེ་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད་ད་ལྟ། རེད་བ། མ་དངུལ་གཏན་འཇགས་སྔོན་རྩིས་མ་དངུལ་ཡིན་ནའི་མང་རུ་འགྲོ་བསྡད་ཡོད་རེད། གྲངས་ཀ་རེ་རེ་རེ་བཞིན་གཟིགས་དང་། རེད་བ། ཨ་ནི་གཏན་འཇགས་མ་དངུལ་ཡིན་པ་ཡིན་ནའི་མང་རུ་འགྲོ་བསྡད་ཡོད་རེད། ཡིན་ནའི་ཟླ་ཉིན་ང་ཚོའི་གི་གཏམ་བཤད་ནང་ལོགས་ལ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། དེ་ནང་ལ་ཨ་ནི་ག་རེ་ཟེར་རེད། གཏན་འཇགས་མ་དངུལ་མང་རུ་བཏང་ཡག་འབད་བརྩོན་བྱེད་ཀྱི་ཡིན་ཟེར་ཡ་དེ་ད་ལྟ་བར་དུ་ང་ཚོ་ཐུབ་མ་སོང་། ག་རེ་ཟེར་ན། དཔྱ་ཁྲལ་དང་དེ་གཉིས་གཉིས་ཀ་མཉམ་དུ་ཡར་རྒྱས་བཏང་ན་བསམ་ནས། ད་དཔྱ་ཁྲལ་གྱི་ཡར་རྒྱས་བཏང་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཡ་བཀུར་འོས་སྤྱི་འཐུས་ཁག་ཅིག་གི་དགོངས་ཚུལ་བྱུང་བ་ནང་བཞིན་བྱས་ནས་ད་རིང་པར་ཆས་སྒྲིག་གཞི་བསྐྱར་བཅོས་ཚོ་འཁྱེར་ཡོང་གི་ཡོད། དེ་ཡང་མི་མང་གི་བསམ་ཚུལ་བསྡུས་བྱས་འཁྱེར་ནས་ཡོང་གི་ཡོད་རེད། ད་ད་ལྟ་རོགས་དངུལ་ཡོང་སྟངས་དེ་སྐོར་ལ་ད་ལྟ་ཁུངས་རེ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 ་མིང་དེ་ཚོ་ང་ཞུ་མ་དགོས་བྱས། ཡིན་ནའི་རྒྱལ་ཁབ་བཞི་ལ་འབྲེལ་བ་ཞུ་བསྡད་ཀྱི་ཡོད། ད་ལྟ་ལས་འཆར་ད་ག་རང་སྒང་ལ། རྒྱལ་ཁབ་བཞི་ལ་འབྲེལ་བ་ཞུ་བསྡད་ཀྱི་ཡོད། རྒྱལ་ཁབ་གཉིས་ནས་ཁང་པའི་བཀའ་སྤྱི་རག་ཡག་གི་རེ་བ་རྒྱག་གི་ཡོད། རྒྱལ་ཁབ་གཅིག་ནས་ལམ་ཁ་དང་ཆུ་འགྲོ་དང་ཆུ་བཙོག་པོ་འགྲོ་ས་དང་སྤྱི་ཁང་དང་གཞི་རིམ་གྱི་སློབ་གྲྭ་དང་རྩེད་ཐང་དང་ད་དེ་གས་ད་ལྟ་སྐྱེད་ཚལ་དང་ཨ་ནི་མཐའ་འཁོར་གྱི་ར་བ་རྒྱག་ཡ་དང་འདི་གས་ཆ་ཚང་གཅིག་ལུང་པ་གཅིག་ནས་ད་ལྟ་ར་བ་རག་ཡག་གི་རེ་བ་རྒྱག་གི་ཡོད། ལུང་པ་གཅིག་ནས་ཨ་ནི་ཉི་འོད་ཀྱི་གློག་འཐེན་ཡག་འདུག་ཕྱིན་རེ་བ་བརྒྱབ་བྱས་གལ་སྲིད་ང་ཚོ་འདི་གས་ཚང་མ་ཐུབ་པ་འདྲ་བོ་བྱིན་པ་ཡིན་ན། རྦད་དེ་གྲོང་རྡལ་ད་ག་ཚོད་ད་གྲོང་གསེབ་སྙིང་རྗེ་པོ་ཅིག་གཙང་མ་ཅིག་མཐུན་རྐྱེན་ཆ་ཚང་ཅིག་འདང་བ་ཅིག་དེ་འདྲའི་ཅིག་གི་རྒྱབ་ཡག་གི་འཆར་གཞི་སྒྲིག་གི་ཡོད་རེད། ད་འདིའི་སྐོར་ལ་ད་ལྟ་མང་པོ་ཞུ་བསྡད་པ་ཡིན་ན་གང་ཟག་རེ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 ་ལ་ཁང་པ་གི་རྒྱག་ཡ་དང་སྤྱི་པའི་གི་མཐུན་རྐྱེན་འདི་ག་ཆ་ཚང་ཅིག་བསྒྲུབས་པ་ཡིན་ན་ཨ་ནི་ཡང་རེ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 ་ལ་ཁྱིམ་ཚང་རེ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 ་བརྩིས་པ་ཡིན་ན་ག་ལ་གང་འཚམ་ཅིག་ཆེན་པོ་ཆགས་འགྲོ་གི་འདུག་ཡིན་ནའི་ད་ལྟ་ང་ཚོ་རེ་བ་བརྒྱབ་བསྡད་ཀྱི་ཡོད། ཚང་མ་ཐག་ཆོད་ཡོད་མ་རེད། ཐག་ཆོད་མེད་པའི་སོང་ཙང་ཨ་ནི་ཞིབ་པོ་ཅིག་ཞུ་ཡས་ཀྱི་འདོད་པ་མེད་དེ། ད་ད་རིང་གྲོས་ཚོགས་ནང་དྲི་བ་འདི་སླེབས་བསྡད་ཀྱི་ཡོད་དུས་ཨ་ནི་ང་ཚོའི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བསྡད་ཡོད། བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ནས་ཏོག་ཙམ་ཏོག་ཙམ་ཅིག་བཏང་དགོས་བྱེད་ཀྱི་རེད། གཙོ་བོ་དེ་ས་ཆ་དང་འབྲེལ་བ་ཡོད་པ་མ་གཏོགས་ཁང་པ་རྒྱག་ཡས་དང་ལམ་ཁ་རྒྱག་ཡས་དང་ཆུ་དང་གློག་དང་ཆ་ཚང་ཅིག་ང་ཚོ་གཞན་པ་ནས་རོགས་ཚོགས་ད་ཡོང་གི་ཡོང་གི་བྱས་བྱས་ད་རིང་ཨ་མི་རི་ཀ་འགྲོ་དུས་སྐད་ཆ་བཤད་པ་ཡིན། དེ་ནང་བཞིན་རྒྱལ་ཁབ་གཞན་པ་ལ་སྐད་ཆ་བཤད་བཞག་ཡོད། རྒྱལ་ཁབ་གཅིག་ད་ལྟ་གྲོས་ཚོགས་དེ་ཚར་བ་དང་ཚུར་ཡོང་གི་ཡོད། འདུག་བྱས་བྱས་ད་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ལྷ་བླ་མ་ལྷ་ཆོས་སྐྱོང་སྲུང་མའི་གཙོ་བོ་གྲོགས་འཕྲིན་ལས་དང་ང་རང་ཚང་མ་ལོག་གི་ཐུན་མོང་གི་ནུས་པ་ལ་བརྟེན་ནས་ད་ལྟ་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་ལ་ལྟ་སྟངས་དེ་ཡོད་པའི་ཐོག་ནས་ང་ཚོ་གོ་སྐབས་བཟང་པོ་ཅིག་འདུག་ཞེས་འདི་ཞུ་གི་ཡོད་མ་གཏོགས་ང་ཚོ་བཀའ་ཤག་དེ་གི་ཞེ་པོ་ཅིག་འཇོན་ཡོད་ཞེས་ནི་དེ་ཞུ་གི་མེད། ག་རེ་ཟེར་ན་ཁོ་མང་པོ་ཅིག་གནས་སྟངས་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད། གནས་སྟངས་འདི་གི་བལྟས་ནས་ཨ་ནི་ང་ཚོ་ཁེ་བཟང་ག་པར་བླངས་ས་འདུག་ད་འདི་ང་ཚོ་ལྟ་གི་ལྟ་གི་བྱས་བྱས་ད་ལྟ་ཚད་དང་ལྡན་པ་བྱས་ནས་འགྲོ་བསྡད་ཡོད། ཨ་ནི་རེ་བ་ཆེན་པོ་ཞེ་དྲག་ཡོད་ཞེས་ནས་ཨ་ནི་དྲང་པོ་དྲང་བཞག་འདིའི་ཐོག་ལ་ཡང་གནས་ཚུལ་མ་ལྷག་ཡག་གི་ཨ་ནི་བརྒྱུད་རིམ་ཆ་ཚང་ཅིག་བྱེད་དགོས་ཡ་འདི་ང་ཚོ་བྱེད་ཀྱི་ཡིན་ཞེས་ནས་ཞུ་ཡ་ཡིན། ད་ད་ལྟ་ས་ཆའི་གི་ཐད་ལ་ད་ག་རང་ཡིན། ད་འདི་ལན་འདི་གི་ཐུབ་པ་གནང་རོགས་གནང་།